ལྷན་རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ་འབའ་བ་ལྷ་མོ་གི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་ནང་ལ་ང་རྣམ་པ་ཚོ་ལ་ག་རེ་ཞུ་ཡིན་ལབ་ན། དེ་རིང་ང་གསལ་བསྒྲགས་གལ་ཆེན་པོ་ཅིག་ཞུ་ཡ་ཡིན། ཨ་ནི་འདི་ག་རེ་ཡིན་ལབ་ན། ཨ་ནི་ད་རྣམ་པ་ཚོ་མཁྱེན་གསལ་ལྟར་ཨ་ནི་ད་ལོ་གི་GCM་ཐེངས་27པ་འདི་ང་ཚོ་ཧི་མ་ཅལ་མངའ་སྡེ་ནང་ལ་སྤོན་ཊ་ཆོལ་གསུམ་ལ་འཚོགས་ཡ་རེད། ཨ་ནི་ང་ཚོ་GCM་འགོ་འཛུགས་བྱས་འདི་ཚེས་གྲངས་ག་ནི་རེད་ལབ་ན། སྤྱི་ཟླ་6པ་ཨ་ནི་ཚེས་11་2022་ནས་ཨ་ནི་ཚེས་24་སྤྱི་ཟླ་6པ་ཨ་ནི་2022་བར་དུ་ལ་རེད་ཤག་ཨ་ནི་རྩེད་འགྲན་པ་འཛུལ་ཞུགས་གནང་མཁན་ག་བ་ག་བ་ནས་རེད་འདུག་ལབ་ན། རྒྱ་བལ་འབྲུག་གསུམ་ནས་རེད་ཤག་རྒྱ་བལ་འབྲུག་གསུམ་ལབ་ན་ཨ་ནི་རྒྱ་གར་བལ་ཡུལ་ཨ་ནི་འབྲུག་ས་ཆ་སྣ་ཁ་གསུམ་ནས་རེད་ཤག་ཨ་ནི་རྩེད་འགྲན་པ་ཁག་ག་ཚོད་འདུག་ལབ་ན་ཁག་16འདུག་ཨ་ནི་རྩེད་འགྲན་པ་ཁག་16འདུག་ཨ་ནི་རྣམ་པ་ཚོ་གང་མང་མང་སྤོན་ཊ་ལ་ཕེབས་རོགས་གནང་། ཨ་ནི་GCM་ལ་ཕེབས་རོགས་གནང་ལབ་ཡིན། ཨ་ནི་ཚང་མ་གིས་སོ་སོ་སོ་ཊིམ་པི་ལེ་ཡར་ཡོད་ར། སོ་སོ་སོ་དེ་གཞིས་ཆགས་གཞིས་ཆགས་ག་ཅིག་སོ་སོ་སོ་ཊིམ་པི་ལེ་ཡར་ཡོད་རེད། ཨ་ནི་ཚང་མ་ལོ་རྒྱབ་སྐྱོར་བྱེད་ག་དང་ས་པོར་ཊི་བྱེད་ག་གང་མང་མང་ཕེབས་རོགས་གནང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་GCM་གཟིགས་མོ་གཟིགས་ག་ཕེབས་ཀྱི་རེད། GCM་གཟིགས་མོ་གཟིགས་ག་ཕེབས་ན་ཨ་ནི་རྣམ་པ་ཚོ་དེ་ལ་ཊི་ཀེ་ཊི་གཏོང་དགོས་རེད། ཨ་ནི་རྣམ་པ་ཚོ་ལ་ངེད་ཀྱི་ཨོ་ཕར་ཡག་པོ་ཅིག་ཡོད། འོ་འདི་གང་ཡིན་ལབ་ན། ཨ་ནི་ད་ལྟ་ང་ཚོ་ལ་ཨ་ནི་སི་ཛི་ནལ་ཊི་ཀེ་ཊི་ལབ་ཡ་ཅིག་ཡོད་རེད། ཨ་ནི་འོ་འདི་ག་རེ་ལབ་ན་འདི་ལ་སྒོར་2000་རེད། འོ་འདི་ག་རེ་བྱེད་ཀྱི་ལབ་ན་ཊི་ཀེ་ཊི་འདི་རང་ཚོ་ལ་ཁེ་ཕན་ག་རེ་ཡོད་ལབ་ན་རང་ཚོ་གི་ད་ཊི་ཀེ་ཊི་འདི་སྒོར་2000་གི་ཐེངས་མ་གཅིག་ཉོས་རེད། ཨ་ནི་ཐེངས་མ་གཅིག་ཉོས་སའི་གཞུག་ལ་ཨ་ནི་GCM་འགོ་འཛུགས་བྱས་ནས་བྱས། ཨོ་པ་ནིང་ནས་བྱས་ཀློ་ཟིང་བར་དུ་ལ་རང་ཚོ་ཊི་ཀེ་ཊི་དེ་ག་རང་གིས་ཨ་ནི་འགྲིག་འགྲོ་གི་རེད། ཨ་ནི་ཊི་ཀེ་ཊི་ཉི་མ་རྟག་པར་རེ་ཞིག་གཏོང་དགོས་མ་རེད་ལབ་ཡིན་པ། ཨ་ནི་ད་ཉིན་ལྟར་རེ་ཞིག་ཊི་ཀེ་ཊི་གཏོང་བ་ཡིན་ན་རང་ཚོ་ལ་ཨ་ནི་སྤྱི་ཟླ་6པ་ཡི་ཚེས་11་ནས་སྤྱི་ཟླ་6པ་ཡི་ཚེས་24་བར་དུ་ལ་ཉིན་ལྟར་རེ་ཞིག་ཊི་ཀེ་ཊི་གཏོང་བ་ཡིན་ན་རང་ཚོ་ལ་ཨ་ནི་སྒོར་3000་འགྲོ་འདུག་རྣམ་པ་ཚོ་གིས་ཨ་ནི་ད་ལྟ་ངས་དེ་སི་ཀི་རིན་གྱི་ཟུར་ཅིག་ལ་ཨ་ནི་ངས་ཊི་ཀེ་ཊི་འདི་གི་ངས་པར་སྤྲད་བཞག་གོ་འདི་གཉིས་བར་ལ། ཨ་ནི་འོ་འདི་ཊི་ཀེ་ཊི་འདི་གཟིགས་རོགས་གནང་། ཨ་ནི་འདི་ཊི་ཀེ་ཊི་འདི་ལ་སྒོར་2000་རེད། ཨ་ནི་འདི་ཐེངས་མ་གཅིག་མ་གཏོགས་ཉོ་དགོས་མ་རེད། ཐེངས་མ་གཅིག་ཉོས་ཚར་ན་ཨ་ནི་རང་ཚོ་GCM་གི་ཨོ་པ་ནིང་ནས་བྱས་ཀློ་ཟིང་བར་དུ་ལ་ཊི་ཀེ་ཊི་དེ་ག་རང་གིས་འགྲིག་འགྲོ་གི་ཡོད་རེད་ལབ་ཡིན། ཨ་ནི་རྣམ་པ་ཚོ་ལ་འདི་ལ་ཉུང་མཐའ་ལ་ནི་སྒོར་1000་གི་ཁྱད་པར་འདུག་རང་ཚོ་ལ་ཁེ་ཕན་ཞེ་དྲག་འདུག་ལབ་ཡིན། རྣམ་པ་ཚོ་ཨ་ནི་ཧ་གོ་ཡོད་ཀྱི་རེད། ད་འོ་འདི་ད་མེན་གསལ་བསྒྲགས་འོ་འདི་ཡིན། རྣམ་པ་ཚོ་ལ་སི་ཛི་ནལ་ཊི་ཀེ་ཊི་ལབ་ཡ་ཅིག་ཡོད་རེད། ཨ་ནི་འདི་རང་ཚོ་ཉོ་ཡས་ཀྱི་འདོད་པ་དང་ཨ་ནི་གཟིགས་ཡས་ཀྱི་འདོད་པ་ཡོད་པ་ཡིན་ན། ཨ་ནི་ངས་རྣམ་པ་ཚོ་ལ་ཁ་པར་ཨང་གྲངས་དེ་ལ་ངས་སྤྲད་བཞག་འོ། ཟུར་ཅིག་ལ་སི་ཀི་རིན་གྱི་ཟུར་ལ་སྤྲད་བཞག་འོ་ར། རྣམ་པ་ཚོ་ཨ་ནི་དེ་ལ་འབྲེལ་བ་གནང་རོགས་གནང་། ཨ་ནི་དེ་ལ་འབྲེལ་བ་གནང་བྱས་ཨ་ནི་ཁོ་རང་ཚོ་གིས་འགྲེལ་བཤད་སྐྱོན་གྱི་རེད། རང་ཚོ་ལ་ཨ་ནི་ཊི་ཀེ་ཊི་ཀོན་ཕོམ་དང་ཚང་མ་ཁོ་རང་ཚོ་གིས་བྱེད་ཀྱི་རེད། རྣམ་པ་ཚོ་གིས་བྱེད་ཀྱི་རེད། ཚང་མ་ལོག་གིས་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ད་ངས་རང་ཚོ་ལ་ཨ་ནི་GCM་གི་མེཆ་ཊའི་མིང་སྐོར་ལ་ཏིས་འགྲེལ་བཤད་རྒྱག་འོ། GCM་མེཆ་ཊའི་མིང་འདི་ཆུ་ཚོད་ག་ཚོད་ནས་རེད་ལབ་ན། ཨི་ཝི་ནིང་ཊའིམ་ཆུ་ཚོད་5པ་ནས་འགོ་འཛུགས་རེད་ཤག་ཨ་ནི་ཊིམ་པི་ལེ་ཡར་ཚང་མ་རྩེད་མོ་རྩེ་བྱས་ཨ་ནི་དགོང་དག་ཕྱི་དྲོ་ལ་ཨ་ནི་ག་ཚོད་འགོར་གྱི་ཡོད་ན་རང་ཚོ་ཨ་ནི་ཧ་གོ་འགྲོ་གི་རེད། དེ་ལ་ཕེབས་ར། ཨ་ནི་ཧ་གོ་འགྲོ་གི་རེད། རང་རྣམ་པ་ཚོ་མཁྱེན་གྱི་རེད། ཨ་ནི་དེ་ལ་གློག་དང་དེ་འདྲས་ཀྱི་སེམས་ཁྲལ་ཅི་ཡང་ཡོད་མ་རེད་ཞུ་ཡ་ཡིན། ང་ཚོ་དེ་ལ་ཚང་མ་གློག་གྲ་སྒྲིག་ཧ་ཅང་གི་ཡག་པོ་གནང་གི་འདུག་ཨ་ནི་ད་ལྟ་མདང་དགོང་ངའི་བརྙན་ཐུང་ནང་རྣམ་པ་ཚོ་བསྟན་ཡིན། GCM་གྷ་རའུན་ཌི་གི་གྷི་ལིམ་སི་ཏིས་ཅིག་ངས་བསྟན་ཡིན་པ། ད་དེ་རིང་ག་ཅིག་འདུག་ལབ་ན་ཕ་གི་གྷ་རའུན་ཌི་གི་ཌེ་ཀོ་རེ་ཤན་དེ་ཚང་མ་ལྗང་གུ་ལྗང་གུ་ཅིག་བཏང་གི་འདུག་དེ་ནས་འོ་དེ་བཏང་བསྡད་ཡོད་དོ། འོ་འདི་བྱས་ཏེ་ཤག་ཨ་ནི་ཨི་ལེག་ཊི་རི་སི་ཊི་གི་སེམས་ཁྲལ་མི་འདུག་རྣམ་པ་ཚོ་དེ་ཕེབས་པ་ཡིན་ན་ཚང་མ་གྲ་སྒྲིག་ཡག་པོ་གནང་ཤག་གོ་སྒྲིག་ཡག་པོ་གནང་ཤག་ཞུ་ཡ་ཡིན། ཨི་ལེག་ཊི་རི་སི་ཊི་སྐོར་ལ་ནི་ཀི་ལི་ཡར་ཆགས་སོང་ཨ། པོ་ཡིན་ཊི་གཞན་པ་འདི་ག་རེ་ཞུ་ཡ་ལབ་ན། ཨ་ནི་དེ་ལ་རང་ཚོ་ཨ་ནི་GCM་ང་ཚོ་རྩེད་མོ་འདི་འགོ་བཙུགས་པའི་སྐབས་ལ་མོར་ནིང་ཊུ་ནའིཊ་བར་དུ་ལ་ཨ་ནི་ཕུཌ་ཨ་རེན་ཇི་མེན་ཊི་དང་ཟ་ཡ་བཏུང་ཡ། ཨ་ནི་བར་བར་ལ་རྔན་པ་ཟ་ཡ་དང་ད་ཁ་ལག་ཟ་ཡ་དང་ག་རེ་ཡིན་ན་བི་སྣ་ཁ་འདྲ་མི་འདྲ། ཨ་ནི་ཚང་མ་དེ་ལ་ཨ་རེན་ཇི་མེན་ཊི་ཡོད་རེད། ཚང་མ་དེ་ལ་གོ་སྒྲིག་ཡག་པོ་གནང་ཡོད་རེད། གྲ་སྒྲིག་ཡག་པོ་གནང་ཡོད་རེད། འདི་ཐོག་ལ་རྣམ་པ་ཚོ་སེམས་ཁྲལ་ཁྱོན་ནས་མ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཕུཌ་ཨ་རེན་ཇི་མེན་ཊི་ཚང་མ་ཡོད་རེད། ཡིན་ན་ལས་རང་ཚོ་ཨ་ནི་ཞལ་ལག་འདི་ཨ་ནི་ང་ཚོ་བཙོང་ཡ་རེད་རྣམ་པ་ཚོ་ལ། ཨ་ནི་ཡིན་ན་ཡང་ཁ་ལག་སྣ་ཁ་འདྲ་མི་འདྲ་ཡོད་རེད་ཚང་མ་ལོ་ལ། ཨ་ནི་ང་ཚོ་ཨོ་པ་ནིང་སེ་རི་མོ་ནི་དང་ཀློ་ཟིང་སེ་རི་མོ་ནི་ལ་ཨ་ནི་གཞས་སྣ་འཁྲབ་སྟོན་ཡང་ཡོད་རེད། ཨ་ནི་ང་ཚོ་ཀལ་ཅུ་རལ་ཌན་སི་ཡོད་རེད། ཨ་ནི་ཊེ་ཌི་ཤ་ནལ་ཌན་སི་ཡོད་རེད། ཨ་ནི་རྣམ་པ་ཚོ་གང་མང་མང་ཕེབས་རོགས་གནང་། ཨ་ནི་འདི་ཚོ་ཚང་མ་གྲ་སྒྲིག་ཡག་པོ་གནང་ཡོད་རེད། ཨ་ནི་ཨེ་ཀོ་མོ་ཌེ་ཤན་རང་ཚོ་ལ་སེམས་ཁྲལ་དགོས་མ་རེད། གང་ཡིན་ཟེར་ན་ཨེ་ཀོ་མོ་ཌེ་ཤན་ང་ཚོ་སྤོན་ཊ་གཞིས་བྱེས་ཀྱི་ཨ་ནི་ཕྱི་ལོགས་ལ་རུམ་ཨ་ཝེ་ལེ་བལ་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་AC རུམ་ཡོད་རེད། ནོན་AC རུམ་ཡོད་རེད། ཨ་ནི་རྣམ་པ་ཚོ་ལ་ཨ་ནི་རུམ་ག་འདྲས་དགོས་ཡོད་ན་ཚང་མ་ཡོད་རེད། དེ་ལ་སེམས་ཁྲལ་ཅི་ཡོད་མ་རེད། རྒྱ་གར་སྤོན་ཊ་ཁྲོམ་གཞུང་ནང་ལ་ཨ་ནི་མགྲོན་ཁང་གང་མང་མང་ཡོད་རེད། རྣམ་པ་ཚོ་ནོན་AC རུམ་ཡོད་རེད། AC རུམ་ཡོད་རེད། བ་ཇེཊ་རུམ་དགོས་ན་བ་ཇེཊ་རུམ་ཡོད་རེད། ཨ་ནི་རུམ་གང་མང་མང་ཡོད་རེད། རྣམ་པ་ཚོ་ཨ་ནི་གང་མང་མང་ཕེབས་རོགས་གནང་། ཨ་ནི་ང་ཚོ་པོན་ཊ་ས་ཧིབ་འདི་ང་ཚོ་ཇང་ཤན་འགྲོ་ཅིག་ཁེ་འོར་དོ། ད་མེན་ས་ཆ་ད་ལྡི་ལི་འགྲོ་ན་རེད། ས་ཆ་ག་བ་ཅིག་འགྲོ་ན་བི་ཨ་ནི་ང་ཚོ་པོན་ཊ་འདི་ལམ་ཁ་ལ་ཁེ་གི་རེད། ཨ་ནི་རྣམ་པ་ཚོ་པོན་ཊ་ལ་GCM་ལ་གང་མང་མང་ཕེབས་རོགས་གནང་། ཨ་ནི་འདི་གོང་ལ་ངས་འགྲེལ་བཤད་མང་པོ་རྒྱག་ཡིན་རྣམ་པ་ཚོ་ལ། ཨ་ནི་གསལ་བསྒྲགས་མེན་འདི་ད་ག་རེ་ཡིན་ལབ་པ་ཡིན་ན། ཨ་ནི་སི་ཛི་ནལ་ཊི་ཀེཊ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རྣམ་པ་ཚོ་ལ། ཨ་ནི་ཁེ་ཕན་ཞེ་དྲག་འདུག་ཨ་ནི་སྒོར་1000་གི་ཁྱད་པར་ཆགས་ན་ཨ་ནི་རྣམ་པ་ཚོ་སྒོར་1000་བ་ཇེཊ་ཆགས་འགྲོ་རེད། སི་ཛི་ནལ་ཊི་ཀེཊ་འདི་གཟིགས་ཡས་འདོད་པ་ཡོད་ན་རྣམ་པ་ཚོ་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་རྣམ་པ་ཚོ་ལ་འབྲེལ་བ་གནང་རོགས་གནང་། ངས་ཁ་པར་ཨང་གྲངས་འདི་གོང་ལ་ངས་སྤྲད་ཡིན། ད་དུང་ཡང་ངས་མགོ་ནས་སྤྲད་ཤག་འོ། རྣམ་པ་ཚོ་གིས་ཨ་ནི་འབྲེལ་བ་གནང་རོགས་གནང་། ཨ་ནི་ཁོ་རང་ཚོ་གིས་ཨ་ནི་ཊི་ཀེཊ་འདི་ཨ་ནི་ཀོན་ཕོམ་བཟོ་ཡི་རེད་རྣམ་པ་ཚོ་ལ། ཨ་ནི་དེ་ད་ལྟ་ང་GCM་ཐང་ལ་ཡོད་ར། ཨ་ནི་འདི་གོང་གི་བརྙན་ཐུང་ཞིག་འདུག་འདི། འོ་འདི་བརྙན་ཐུང་འདི་ནང་ལ་ག་རེ་ཡོད་ལབ་ན་ངེད་ཀྱིས་མདང་དགོང་གླིམ་སི་འདྲ་ཞིག་བཏོན་ཡིན་པ། ཨ་ནི་འདི་དུས་སྐབས་ལ་འདི་རས་ལྗང་གུ་འདི་ཚོ་ག་རེ་ཡོད་མ་རེད། ད་འདི་རྣམ་པ་ཚོ་གཟིགས་ཀྱི་འདུག་ང་ད་ཉི་མ་གི་ཡག་པོ་ཞིག་མཐོང་གི་མིན་འདི། You can see. དེ་རས་ལྗང་གུ་དེ་ཚོ་བཏང་ཡོད་རེད། འདི་གི་ག་ཅིག་ལབ་ན་སེའུ་ཡོད་ར། སེའུ་ཡོད་རེད། ཨ་ནི་འདི་ག་རེ་ཞིག་ལབ་ན་པར་ཊི་ཤན་འདྲ་བོ་རེད་ཤག་ད་ཀྱི་མ་ཀྱི་མ་ནི་པར་ཊི་ཤན། པར་ཊི་ཤན་བཏང་ཤག་རེད་དོ། ཨོ་དེ་འདྲ་རེད། དེ་འདྲ་རེད་ཤག་ཨ་ཡེ་བཏང་བསྡད་དོ། ཨ་ནི་འདི་རེད། ཨ་ནི་རྣམ་པ་ཚོ་ད། ཨ་ནི་GCM་ལ་ཕེབས་མཁན་ཚང་མ་ལོ་ཨ་ནི་འོག་ལ་ཀོ་མེན་བྲིས་རོགས་གནང་། Yes, I am also coming to GCM ལབ་ནི་ཀོ་མེན་ཡིན་གཅིག་མིན་གཅིག་བྲིས་རོགས་གནང་། རྣམ་པ་ཚོ་ཨ་ནི་དགའ་བོ་དཔེ་བྱུང་ས་རེད། ཡ་ཨ་ནི་ད་རྣམ་པ་ཚོ་དེ་རིང་གི་བརྙན་ཐུང་འདི་ད་ད་གམ་ཙམ་ཅིག་ཡིན། ཨ་ནི་ཚང་མ་ལོ་མུ་མཐུད་ནས་འབའ་བ་ལྷ་མོ་ལ like, share and subscribe to my channel. ཨ་ནི་འབའ་བ་ལྷ་མོ་གི་བརྙན་ཐུང་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། Thanks for watching and love you all my YouTube family. Mwah.